ད་སྐབས་སུ་བབ་པ་དེ་འཁོར་ལོ་ཐ་མའི་དེ་བཞིན་གཤེགས་པའི་སྙིང་པོའི་མདོའི་ནང་ལ་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་གསུང་གི་ཡོད་རེད། ད་སེམས་རང་བཞིན་གྱིས་འོད་གསལ་བ་གསུང་བ་དེ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་གྱི་རྨང་གཞི་དེ་བཏིང་བཞག་ས་དེ་འདྲ་ཡིན་དུས་ཙམ་ནས་ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཀྱི་ད་ཟབ་ཁྱད་དེ་ཡུལ་གྱི་འོད་གསལ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་གསུངས་བཞག་པ་དེ། འཇལ་བྱེད་ཀྱི་བློ་དེ་རགས་པ་གློ་བུར་བའི་བློ་དེ་མ་ཡིན་པ་ཕྲ་བ་གཉུག་མའི་བློས་འཇལ་ཡག་ཅིག་གི། རགས་པ་གློ་བུར་བའི་བློ་དེ་གིས་ང་ཚོ་སྟོང་ཉིད་སྒོམ་ཡོང་དུས་ཙམ་ནས་ཡང་ཅིག་བྱིང་རྒོད་པ་མང་པོ་ཡོང་བསྡད་ཀྱི་འདུག་བ། རེད་དང་། ཕྲ་བ་གཉུག་མའི་བློ་དེ་མངོན་དུ་བྱེད་ཐུབ་ན། སྣང་བ་དེ་དེ་འགག་འགྲོ་རུ་རང་བཞིན་གྱིས། རང་བཞིན་གྱིས་འགག་བསྡད་པ་དེའི་ཐོག་ལ་ཨེ་ནི་བློ་དེ་དེ་ཁོ་ན་ཉིད་ལ་ཡ་བ། འགོ་སྟོད་དུ་དཔྱད་དགོས་ཀྱི་རེད། གཞུག་གུ་ག་རུ་རྟོགས་པ་སླེབས་པའི་ཁ་ཐུག་ལ་འཇོག་སྒོམ་འབའ་ཞིག་རེད། དེ་འདྲའི་ཅིག་གི་ཐོག་ནས་འགྲོ་ཡ་ཅིག་ཆགས་ཡོང་དུས་ཡུལ་སྟོང་པ་ཉིད་ལ་གཉིས་སྣང་ནུབ་ཡ་དེ་ཞེ་དྲག་མྱུར་བ་ཡོད་རེད། འོ་ད་གསང་སྔགས་ཀྱི་ཟབ་ཁྱད་དེའི་ཐོག་ནས་སྟོན་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པས། ཨ་ནི་འཇམ་བཞད་ངག་དབང་བརྩོན་འགྲུས་ཀྱི་གྲུབ་མཐའ་རྩ་བའི་ནང་ལ། ཨ་ནི། ཡུལ་གཙོ་བསྟེན་ཀྱང་ཡུལ་ཅན་མཆོག་པའི་ཕྱིར། དྲི་གཙོ་བསྟེན་ཀྱང་གཉེན་པོ་མཆོག་པའི་ཕྱིར། ཤེས་སྒྲིབ་ཆུང་ཕྲ་སྔགས་ལས་འདོད་མི་ནུས་ཞེས་གསུངས་བཞག་སྟེ། ཡུལ་གྱི་གཙོ་བོ་སྟོང་པ་ཉིད་ཕ་རོལ་ཏུ་ཕྱིན་པའི་ཐེག་པ་སྐབས་ལ་བསྟན་ཡོད་རེད་དེ། རེད་དེ་ཡིན་ནའི་དེ་འཇལ་བྱེད་ཀྱི་ཡུལ་ཅན་མཆོག་དེ་འོད་གསལ་རེད་དེ་བསྟན་ཡོད་མ་རེད། དྲི་མའི་གཙོ་བོ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་རེད་དེ། དེ་སྤོང་བྱེད་ཀྱི་གཉེན་པོ་མཐར་ཐུག་གཉུག་མ་ལྷན་ཅིག་སྐྱེས་པའི་དོན་གྱི་འོད་གསལ་གྱི་ཡེ་ཤེས་དེ་བསྟན་ཡོད་མ་རེད། དྲི་གཙོ་བསྟེན་ཀྱང་གཉེན་པོ་མཆོག་པའི་ཕྱིར། དེ་འདྲ་ཡིན་དུས་ཤེས་སྒྲིབ་ཕྲ་ཞིང་ཕྲ་བ་དེ་ཤེས་སྒྲིབ་ཆུང་ཕྲ་གསང་སྔགས་རྡོ་རྗེ་ཐེག་པའི་ཨེ་ནི་འོད་གསལ་ལམ་དུ་བྱེད་པའི་ལམ་དེ་ཁོ་ནས་ཤེས་སྒྲིབ་ཆུང་ངུ་ཆུང་ངུ་ཤེས་སྒྲིབ་པའི་ད་ཕྲ་ཞིང་ཕྲ་བ་ནས་སྤོང་ཐུབ་ཡག་ཅིག་ཡོང་བ་མ་གཏོགས་མདོ་ལམ་གྱི་ཤེས་སྒྲིབ་ཆུང་ཕྲ་ཨེ་ནི་སྤོང་ཐུབ་ཀྱི་མ་རེད། དེ་གསུངས་འདུག་ག་ས་དེ་འདྲ་ཡིན་དུས་ཙ་ནས་སྔགས་ཀྱི་ཟབ་ཁྱད་དེ་འདུག་ཟེར་ད། ཨེ་ནི་སྔགས་རྩ་ཆེན་པོ་རེད་ཟེར་གི་ཟེར་སྐད་ཆ་མེད་པ་བྱས་ཁོ་འདུག་ཟེར་ཁོ་བསམ་བཏང་ན་ཁོ་ར་ཟབ་ཁྱད་དེ་ཤེས་ཐུབ་ཡག་ཅིག་འདུག་དེ་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེའི་ཕྱོགས་ནས་འཁོར་ལོ་རིམ་པ་གསུམ་བསྟན་ཞེས་པ་དེ་གི་འཁོར་ལོ་ཐ་མའི་ཨེ་ནི་སྐབས་ནས་རྨང་དེ་བཏིང་ཡོད་རེད། ད་དེ་ནས་ཨེ་ནི་གང་ཟག་སྒོས་བཙན་ཟེར་ཡག་ཅིག་གི་ད། གདུལ་བྱའི་ཁམས་དང་མོས་པ་ཅིག་བོད་ཀྱི་སྨིན་ཏེ་ངས་དེ་འདྲའི་བྱེ་བྲག་པ་རེ་ལས་ཨེ་ནི་བཅོམ་ལྡན་འདས་ཀྱི་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་བཞག་ནས་གསུངས་བཞག་པ་ཅིག།